འོ་ལགས་སོ། ད་ཐོག་མ་དེ་ད་རིང་རེས་གཟའ་ལྷག་པ་བྱས། ཨ་ནི་ཚེས་པ་15་ཆགས་བསྡད་ཀྱི་འདུག་དེ་འདྲའི་གི་དུས་ཆེན་ཁྱད་པར་ཅན་ཅིག་དང་འབྲེལ་ནས། ང་རང་ཚོ་དམ་དུལ་གླིང་ཚོགས་པ་ནང་ལ་ཡོད་པའི་ཨ་ནི་དམ་ཚིག་གཙང་བའི་ཨ་ནི་ཚོགས་གཙོ་རེད། དེ་ནང་བཞིན་གྱི་ང་རང་ཚོ་ཚོགས་གཞོན་ལས་བྱེད་རྣམ་པ་དེ། ཨ་ནི་སློབ་མ་ད་གང་ལྟར་ཆ་ཚང་བ་ཅིག་ང་མཉམ་དུ་ཆོས་འབྲེལ་ཡོད་ཙང་། ཁྱེད་རང་ཚོ་ཚང་མ་ལ་ཡ་ཨ་ནི་སེམས་གཏིང་ནས་དགའ་བ་དང་བཅས། སྤྲོ་བ་དང་བཅས། ཁྱེད་རང་ཚོའི་གི་དོན་གཉེར་གྱི་ཐོག་ལ་ཡ་རྗེས་སུ་ཡི་རང་། འོ་དེ་འདྲ་དང་བཅས་ཏེ་ཚང་མ་ལ་ཡ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་ནི་ད་རིང་ངས་དེ་རྣམ་པ་ཚོའི་གི་རེ་སྐུལ་ནང་བཞིན་བྱས་ནས། ཁྱེད་རང་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ད་རིང་དེ་བྱང་ཆུབ་སེམས་དཔའི་སྡོམ་པའི་སྔོན་འགྲོ་སྨོན་སེམས་དམ་བཅའ་ཅན། ད་གང་ལྟར་སྨོན་སེམས་སྐྱེ་ཡ་དང་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཕུལ་ཡ། འོ་དེ་གི་དེ་ཨ་ནི་མ་ག་རེ་ཟེར་དགོས་རེད། སྤུས་དག་པོ་ཅིག་རྣམ་པར་དག་པ་ཅིག་འདུག་སེ་བྱེད་ཡ་རེད། ད་སྤུས་དག་པོ་ཅིག་ཆགས་མ་ཆགས་དེ་སྔོན་འགྲོ་དངོས་གཞི་མཇུག་གསུམ་དེ་ཡག་པོ་དགོས་རེད། དེ་འདྲ་ཡིན་པ་ཡིན་དུས། ཐོག་མར་སྔོན་འགྲོ་ཀུན་སློང་ཡག་པོ་བཅོས་ཡ་དང་། ཨ་ནི་དངོས་གཞི་ཆོས་བཤད་པ་དང་ཉན་པ་དང་། དེ་དུས་བླ་མས་གསུངས་པ་ནང་བཞིན་གྱི་བསམ་བློ་གཏོང་ཡ་དང་། ཨ་ནི་ཅིག་དམ་བཅའ་བྱེད་ཡ་དང་། སྡོམ་པ་འདོན་ཡ་དང་། འདི་གི་དེ་བྱས། ཨ་ནི་མཐའ་མ་དེ་ག་རེ་ཟེར་དགོས་རེད། བསྔོ་བ་སྨོན་ལམ་འདི་གི་དེ་ཡག་པོ་ཞེ་པོ་ཅིག་ད་ཚང་མས་གནང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཐོག་མ་དེ་ཨ་ནི་ཁྱེད་རང་ཚོས་ཚང་མ་རང་རང་སོ་སོའི་ག་པར་བཞུགས་ཡོད་ནའི་ད་གང་ལྟར་བྱུང་ན་དེའི་དྲ་རྒྱ་ཡོད་ས་དེ་ལ་མཆོད་ཁང་དེ་འདྲའི་མཉམ་དུ་ཡོད་ན་ཡག་པོ་རེད། གལ་ཏེ་དེ་མེད་ན་ཡང་སོ་སོ་ག་པར་བཞུགས་ཡོད་ནའི་བཞུགས་ས་དེ་ལ་ཡ་ཨ་ནི་ཡར་བཞེངས་བྱས་མདུན་ལ་ཡ་བླ་མ་དཀོན་མཆོག་གསུམ། ཨ་ནི་སྐྱབས་ཡུལ་དེ་གི་དེ་ཚང་མ་ཡོད་བསམ། རང་གི་མཐའ་འཁོར་ལ་ཡང་སེམས་ཅན་ཐམས་ཅད་ཡོད་བསམ། ད་རིང་པའི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྨོན་སེམས་དང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་ཡིན། དེ་འདྲ་ཡིན་པ་ཡིན་ཙང་སྔོན་འགྲོ་དངོས་གཞི་མཇུག་གསུམ་ཆ་ཚང་བ་ཅིག་ལ་འགལ་རྐྱེན་བར་ཆད་མེད་པར་ཡག་པོ་ཡོང་བ་ཅིག་ཡོང་བ་ཤོག་ཟེར་ནས་བསམ་བློ་ཞིག་བཏང་ནས། སྐྱབས་ཡུལ་རྣམས་ཀྱི་ཡོན་ཏན་དྲན་པའི་ཐོག་ནས་བླ་མ་དཀོན་མཆོག་ལ་ཡ་ཕྱག་གསུམ་ཅིག་ཕུལ་རོགས་གནང་། ཚང་མས་ཕྱག་གསུམ་ཕུལ་ཚར་ནས་ཨ་ནི་ས་ལ་མར་བཞུགས་རོགས་གནང་། ཕྱག་གསུམ་ཕུལ་བ་སྔོན་དུ་བཏང་ནས་དེ་ནས་མར་ས་ལ་མར་བཞུགས་རོགས་གནང་། ས་ལ་བཞུགས་ནས་ང་རང་ཚོ་ཚང་མ་ཐོག་མར་སྔོན་འགྲོ་ཀུན་སློང་བཅོས་དགོས་རེད། སངས་རྒྱས་ཆོས་ཚོགས་མའི་ཐོག་ནས་ཨ་ནི་ཚང་མས་མར་ངས་མར་སྐྱོར་བ་ནང་བཞིན་བྱས་བྱས་ཁྱེད་རང་ཚོས་སངས་རྒྱས་ཆོས་ཚོགས་མ་དང་། ཨ་ནི་ཚད་མེད་བཞི། བརྟན་པ་བརྒྱད་པ། འོ་དེ་བར་དུ་ཀུན་སློང་ཡག་པོ་ཅིག་བཅོས་བྱས་སྡོམ་པ་འདི་གི་དེ་མར་ཅིག་སྐྱོར་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ། དེ་ནི་གཏན་ནས་དག་པ་སྟེ། དེ་ཉིད་དབུ་མའི་ལམ་ཡིན། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན། དེ་ཕྱིར་སྟོང་པ་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཡན་ཆད་ཀྱི་སྔོན་འགྲོ་ཀུན་སློང་བཅོས་པ་རེད། ཨ་ནི་སྐྱབས་འགྲོ་སེམས། ད་ལྟ་སྡོམ་པ་དེ་འདོན་ཚར་བ་རེད། ཀུན་སློང་བཅོས་པའི་སྡོམ་པ་དེ། ད་སེམས་ཀྱི་ནང་ལ་བསམ་བློ་གཏོང་དགོས་ཡ་གལ་ཆེན་པོ་ཡིན་ཙང་། ཨ་ནི་ཅིག་ཁྱེད་རང་ཚོ་རང་གི་མཐའ་འཁོར་ལ་ཡ་སེམས་ཅན་ཐམས་ཅད་ལ་ཡ་དམིགས། ཨ་ནི་དམིགས་པའི་གཞུག་གུ་དེ་ལ་ཡ་ཨ་ནི་སེམས་ཅན་ཐམས་ཅད་རང་དང་རང་འདྲ་བ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད། བདེ་བ་འདོད་ན་ཡང་བདེ་བས་ཕོངས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱིས་ཉམ་ཐག་པར་གྱུར་པ་ཤ་སྟག་རེད། ད་བདག་སོགས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ད་བསྐྱབས་པའི། ད་སྡུག་བསྔལ་གྱི་གཞན་དབང་དུ་གྱུར་པ་ཅིག་ཡིན་དུས་སྡུག་བསྔལ་དེ་དག་ལས་བསྐྱབས་པའི་ནུས་པ་དེ་མདུན་ན་བཞུགས་པའི་དཀོན་མཆོག་གསུམ་ལ་ཡོད། དེ་ཡིན་ཙང་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་མཆི་བསམ་པའི་སྐྱབས་འགྲོ་གཅིག་དེའི་གཞུག་གུ་ལ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་ཅི་མ་རུང་ལྡན་པར་ཤོག་ཅིག་སྡུག་བསྔལ་དང་བྲལ་ན་ཅི་མ་རུང་བྲལ་བར་ཤོག་ཅིག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ། བདེ་བ་མཐའ་དག་ལ་བཀོད་པར་བདག་གིས་བྱ། དེའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ད་རེས་སྨོན་སེམས་དམ་བཅའ་ཅན་དང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་གྱི་ཡིན་བསམ་པ་ཅིག་ཀུན་སློང་བཅོས་ཨ། ཚང་མས། འོ་ལགས་སོ། སྐར་མ་2་ཙམ་བཞག་གི་ཡིན། འོ་ལགས་སོ། ད་འདི་ཡན་ཆད་ཀྱིས་སྔོན་འགྲོ་ཀུན་སློང་བཅོས་པ་དེ་གྲུབ་ནས། ད་ཚང་མས་ཀྱི་ནམ་རྒྱུན་སྒོམ་རྒྱག་དུས་ཙམ་པ་བསྡད་སྟངས་ནང་བཞིན་བྱས་ནས་བསྡད་ཐུབ་ན་བསྡད། དེ་མེད་ན་ག་ད་གཟུགས་པོ་ཕར་བདེ་པོ་ཅིག་གི་ཐོག་ནས། ད་ང་རང་ཚོ་འདི་ནང་ལ་ཡ་རྐང་པ་ནད་པ་དེ་འདྲས་མེད་ན་ཨ་ནི་རྐང་པ་སྐྱིལ་ཀྲུང་བྱས་བྱས། ཡག་པོ་བྱས་ནས་མར་ཅིག་བསྡད། དེ་ནས་ག་རེ་ཟེར་ན་ད་ངས་བྱང་ཆུབ་སེམས་སྒོམ་སྟངས་དེ་བསླབ་ཀྱི་རེད་བ། དེ་སྒོམ་དགོས་རེད། གལ་ཏེ་ང་རང་ཚོའི་སློབ་མའི་ནང་ལ་ཡང་རྐང་པ་ནད་པ་པུས་མོ་ནད་པ་དེ་འདྲས་སྐྱིལ་ཀྲུང་བྱས་མ་ཐུབ་པ་དེ་འདྲས་ཡིན་ན། ཡང་ཅིག་རྐུབ་བཀྱག་སྒང་ལ་ཡང་བསྡད་དགོས་ཡ་དེ་འདྲས་ཡིན་ན་ག་རེ་ཡོད་མ་རེད། རྐུབ་བཀྱག་སྒང་ལ་ཡང་བསྡད་པ་ཡིན་པ་ཅིག་ལ་སྐུ་གཟུགས་ཡང་དྲང་པོ་བྱས། རིག་པ་གྲུང་པོ་ཅིག་ངས་མར་འདི་སྒོམ་འདི་སྒོམ་ཟེར་དུས་ཏག་ཏག་སྒོམ་ཐུབ་ཡ་ཅིག་འོ་དེ་འདྲས་ཅིག་གི། ད་དེ་ལ་ཡ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་སྔ་རོལ་ལ་སྨོན་སེམས་ཨ་ནི་བཟུང་དགོས་ཀྱི་ཡོད་རེད། སངས་རྒྱས་ཆོས་ཚོགས་མའི་སྒོ་ནས་སངས་རྒྱས་ཞབས་ཏོག་ཚོགས་ཀྱི་མཆོག་རྣམས་ལ་ཟེར་ཡ་དེའི་སྒང་ནས་སྨོན་སེམས་བཟུང་དགོས་རེད། ད་སྨོན་སེམས་བཟུང་བའི་སྔོན་ལ་སོ་སོའི་གི་སེམས་ནང་ལ་སྨོན་པའི་སེམས་ག་ད་སེམས་བསྐྱེད་ཅིག་སེམས་ནང་ལ་ཡ་ད་སླེབས་དགོས་ཀྱི་ཡོད་རེད། མདོར་བསྡུས་ན་བྱང་ཆུབ་སེམས་ཀྱི་ཚོར་བ་ཅིག་སླེབས་དགོས་རེད། སེམས་ལ་བྱང་ཆུབ་སེམས་ཀྱི་ཚོར་བ་གང་ཡང་མེད་པའི་ཁ་ནས་ཨ་ནི་སྨོན་སེམས་ལེན་པའི་དམ་བཅའ་བྱས་ནས་ཞེ་དྲག་གི་ད་ཕན་ཐོགས་དེ་ཡོད་མ་རེད། དེ་ཡིན་དུས་སེམས་ནང་ལ་བྱང་ཆུབ་སེམས་དཔའི་བྱང་ཆུབ་ཀྱི་སེམས་སེམས་བསྐྱེད་ཀྱི་ཚོར་བ་ཡོད་པ་ཞིག་དགོས། སེམས་ནང་ལ་བྱང་ཆུབ་ཀྱི་སེམས་ཀྱི་ཚོར་བ་ཡོད་པ་ཞིག་དགོས་པ་ལ་བྱང་ཆུབ་ཀྱི་སེམས་ཅིག་བསམ་བློ་བཏང་ནས་སྒོམ་བརྒྱབ་ནས་སེམས་ལ་ཚོར་བ་ཡོང་དགོས་རེད་མ་གཏོགས། བསམ་བློ་ཁྱོན་ནས་མ་བཏང་པས་སེམས་ལ་ཚོར་བ་ཡོང་ཡ། སེམས་ནང་ལ་བྱང་ཆུབ་ཀྱི་སེམས་འདྲ་པོ་ཅིག་སྒོམ་ནས་སེམས་ལ་ཚོར་བ་ཡོང་དགོས་རེད་མ་གཏོགས་བྱང་ཆུབ་ཀྱི་སེམས་ལ་བསམ་བློ་ཁྱོན་ནས་མ་བཏང་ནས་ཚོར་བ་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་སྔོན་ལ་བྱང་ཆུབ་ཀྱི་སེམས་སྒོམ་དགོས། བྱང་ཆུབ་སེམས་སྒོམ་ཡ་གི་ཨ་ནི་སྒོམ་ཚུལ་དེ་ལ་སྤྱིར་བཏང་མང་པོ་ཡོད་རེད་དེ། གཙོ་བོ་གཉིས་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་གི་སྒོ་ནས་སེམས་བསྐྱེད་པ་གཉིས་རེད། ད་དེང་སང་གི་དུས་ཚོད་དེ་ལ་སྤྱོད་འཇུག་ནང་བཞིན་བྱས་ནས་བདག་གཞན་མཉམ་བརྗེ་གི་སྒོ་ནས་སེམས་བསྐྱེད་པ་དེ་སྒོམ་ན་ཡག་ཡོད་རེད། དེ་ཡིན་དུས་ང་ཚོ་ཚང་མས་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་བྱས། དེ་ཁ་སང་ཁྱེད་རང་ཚོ་སློབ་སྦྱོང་ནང་ཞུས་ཡོད་པ་དེ་བྱས། ད་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་པ་དེ་ལ་ཨ་ནི་དང་པོ་བདག་གཞན་མཉམ་པ་སྒོམ་པ། དེ་ནས་བདག་གཅེས་འཛིན་གྱི་སྐྱོན་བསམ་པ། དེ་ནས་གསུམ་པ་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། བཞི་པ་བདག་གཞན་བརྗེ་བ། ལྔ་པ་གཏོང་ལེན་སྒོམ་ནས་སེམས་བསྐྱེད་པ། བྱས་ནས་ས་བཅད་ལྔ་དེ་འདུག་བ། དེ་ངས་ཡང་བསྐྱར་ཞུ་ཡིན། བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་པ་ལ། དང་པོ་བདག་གཞན་མཉམ་པ་སྒོམ། གཉིས། དེ་སྒོམ་ཚར་བའི་གཞུག་གུ་ལ་གཉིས་པ་བདག་གཅེས་འཛིན་གྱི་སྐྱོན་སྒོམ། དེ་ནས་གསུམ་པ་གཞན་གཅེས་འཛིན་གྱི་ཡོན་ཏན་སྒོམ། དེ་ནས་བཞི་པ་གཏོང་ལེན་སྒོམ་ནས་དེ་ནས་སེམས་བསྐྱེད། སེམས་བསྐྱེད་ཚར་བའི་གཞུག་གུ་ལ་ཨ་ནི་སྨོན་སེམས་ལེན་པའི་ཆོ་ག་ཐོག་ནས་སྨོན་སེམས་བཟུང་། དེ་ཚར་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་བྱེད་དགོས་རེད། བྱས་ཙང་གོ་རིམ་འདི་འགྲོ་དགོས་པ་རེད། དེ་འདྲ་ཡིན་དུས་ད་ང་ཚོ་ཚང་མ་བང་བསྒྲིགས་ནས་སྒོམ་དགོས་པ་རེད། དེ་ཡིན་དུས་ཚང་མས་ཀྱི་གྲ་སྒྲིག་གནང་ཤོག་ཨ། ངས་བང་བསྒྲིགས་ནས་ཟིག་ལབ་ཀྱི་ཡིན་ད། འོ་ལགས་སོ། ད་དེ་ནས་དང་པོ་བདག་གཞན་མཉམ་པ་སྒོམ་པ་ཟེར་དེ་རེད། ད་དེ་ཡིན་དུས་ཚང་མས་སྒོམ་ཤོག་ཨ། ངས་ལབ་པ་ནང་བཞིན་སྒོམ་ཨ། བདག་གཞན་ཟེར་དུས་བདག་ཟེར་དུས་སོ་སོ་བྱས། གཞན་ཟེར་དུས་སེམས་ཅན་ཐམས་ཅད་རེད། དེ་འདྲ་ཡིན་ཙང་སོ་སོའི་མདུན་ལ་ཡ། ཨ་ནི་སོ་སོ་མདུན་ལ་ཡོད་པ། སོ་སོ་བསྡད་ཡོད་པ་བྱས། བསྡད་ས་སྒང་ལ། སོ་སོའི་མདུན་ལ་ཡ་ཨ་ནི་སེམས་ཅན་གཅིག་ཀྱང་མ་ལུས་པ། རང་གི་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མཆེད་ལ་སོགས་པའི་གང་ལྟར་ རང་ལ་ཡང་གནོད་པ་སྐྱེལ་མཁན་ཡིན་ནའི་འདྲ། ཕན་བཏགས་མཁན་ཡིན་ནའི་འདྲ། ཡང་ཕན་གནོད་གང་ཡང་མ་བྱས་པའི་བར་མ་ཡིན་ནའི་འདྲ། བྱང་ཆུབ་ཀྱི་སེམས་སྒོམ་དུས་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་དགོས་རེད་མོད། སེམས་ཅན་གཅིག་ཀྱང་ལྷག་རྒྱུ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་རང་གི་མདུན་ལ་ཡང་ཨ་ནི་བས་རང་གི་ཕ་མ་སྤུན་མཆེད་ལ་སོགས་པའི་སེམས་ཅན་གཅིག་ཀྱང་མ་ལུས་པ། རང་གི་གཡས་གཡོན་གྱི་ཁྱིམ་མཚེས་ལ་སོགས་པ། གང་ལྟར་འགྲོ་བ་རིགས་དྲུག་གི་སེམས་ཅན་གཅིག་ཀྱང་མ་ལུས་པ་ཚང་མ། རང་རང་སོ་སོའི་མདུན་ལ་ཡང་སེམས་ཅན་གཅིག་ཀྱང་མ་ལུས་པ་ཚང་མ་གཅིག་བསྒོམ་གསལ་བཏབ། དེའི་གཞུག་གུ་ལ་ཡང་ཨ་ནི་བདག་གཞན་ཟེར་ཏེ་འགྲིག་སོང་ང་། མཉམ་ཟེར་དུས་ད་ག་རེ་མཉམ་པ་རེད་ཟེར་དུས་སྤྱོད་འཇུག་ནང་ལ། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། བྱས་ཙང་བདག་དང་གཞན་གཉིས་དེ་མཉམ་ཡག་དེ། བདེ་བ་འདོད་པ་མཉམ་པ། སྡུག་བསྔལ་མི་འདོད་པ་མཉམ་པ། འོ་དེ་འདྲ་རེད། ད་དེའི་སྒང་ལ་བདག་གཞན་གཉིས་བདེ་བ་སྒྲུབ་པའི་ཐོབ་ཐང་ཡོད་པ་མཉམ་པ་རེད། སྡུག་བསྔལ་སེལ་བའི་ཐོབ་ཐང་ཡོད་པ་ཡང་མཉམ་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་བདག་ཡང་བདེ་བ་འདོད། ཡིན་ན་ཡང་བདེ་བས་ཕོངས། སྡུག་བསྔལ་མི་འདོད། སྡུག་བསྔལ་གྱིས་ཕོངས། སེམས་ཅན་རང་གི་མདུན་ལ་ཡོད་པའི་སེམས་ཅན་གཞན་སེམས་ཅན་ཀྱང་བདེ་བ་འདོད་ཀྱང་བདེ་བས་ཕོངས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱིས་ཕོངས་པ་གཅིག་པ་རེད། དེ་འདྲ་ཡིན་ཙང་རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་ནང་བཞིན་བདེ་བ་སྒྲུབ་ཡ། བདེ་བ་ཨ་ནི་གཅིག་གིས་ད་ཐོབ་ཡ་ཁ་ཚ་བདེ་བ་འདོད་པ་ནང་བཞིན་བདེ་བ་དགོས་ཀྱི་ཡོད་པ་དང་། སྡུག་བསྔལ་མི་འདོད་པ་ནང་བཞིན་སྡུག་བསྔལ་སེལ་དགོས་ཀྱི་ཡོད་པ། ཇི་ལྟར་རང་ཉིད་བདེ་བ་འདོད་པ་ནང་བཞིན་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་དང་རྒྱུ་མཚན་ཕྱོགས་ཐམས་ཅད་ནས་གཅིག་པ་རེད། དེ་འདྲ་ཡིན་ཙང་སོ་སོའི་ངོས་ནས་སེམས་ཅན་གྱི་ནང་ལ་འགའ་ཤས་ལ་ཡང་ཨ་ནི་སེམས་ཐག་ཉེ་པོའི་ཐོག་ནས་ཆགས་པ་སྐྱེ། འགའ་ཤས་ལ་ཡང་སེམས་ཐག་རིང་པོའི་ཐོག་ནས་ཞེ་སྡང་སྐྱེ། དེ་འདྲས་ཀྱི་པའི་སེམས་ཅན་གཞན་ལ་ཡང་ཆགས་སྡང་གི་ཐོག་ནས་ཉེ་རིང་ཆགས་སྡང་གི་ཐོག་ནས། སེམས་ཅན་གཞན་ལ་ཡང་ཉེ་རིང་ཆགས་སྡང་གི་ཐོག་ནས་དབྱེ་འབྱེད་མ་བྱེད་པ། འོ་ད་རང་གི་ངོས་ནས་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་ཨ་ནི་དེ་ཅིག་གི་བདེ་བ་ལ་བདེ་བ་སྒྲུབ་དགོས་ཡ་ཅིག་དང་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་ངས་སྡུག་བསྔལ་སེལ་དགོས་ཡ་དེ་གཅིག་པ་རེད་ཤག་བྱས་ནས་དོན་དག་མདོར་བསྡུས་ན་བདག་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་དུས་བདག་གིས་སེམས་ཅན་འགའ་ཞིག་ལ་ཆགས་འགའ་ཞིག་ལ་སྡང་དེ་འདྲས་མ་བྱེད་པ་སེམས་ཅན་ཀུན་ལ་ཉེ་རིང་མེད་པའི་ཐོག་ནས་ཕན་བཏགས་དགོས་རེད་བསམ་པ་དེ་འདྲས་ཀྱི་སེམས་ཅིག་སྐྱེས་ཤོག་ཨ། བསམ་བློ་དེ་འདྲས་ཅིག་བཏང་ན་བདག་གཞན་མཉམ་པ་ཟེར་ཏེ་བསམ་པ་རེད། འོ་ད་དེ་སྐར་མ་གཅིག་སྒོམ་ཨ། འོ་ལགས་སོ། ད་དེ་ནས་བདག་གཞན་མཉམ་པ་དེ་བསམ་བློ་བཏང་ཚར་དུས་ད་ས་བཅད་གཉིས་པ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་གསུངས་རེད། ད་དེ་ལ་ཡང་རང་གཅེས་འཛིན་ཟེར་ན་ག་འདྲ་ཅིག་རེད་ཟེར་ན། རང་ཡག་པོ་ལྟ་ཡ་དེ་ལ་ཟེར་གྱི་ཡོད་མ་རེད། སྐབས་འདིར་རང་གཅེས་འཛིན་ཟེར་ཡ་དེ་རང་དང་གཞན་གཉིས་དབྱེ་བ་ཕྱེ་ནས། གཞན་གྱི་བདེ་བ་སྡུག་བསྔལ་ཟེར་ཡ་དེ་གལ་ཆུང་ཆུང་སྣང་མེད་རྩིས་མེད་དེ་འདྲ་ཅིག་ལ་ཡ་བརྩི། གཞན་གྱི་བདེ་བ་སྡུག་བསྔལ་དེ་ཨ་ནི་ང་ལ་ཡ་འབྲེལ་བ་གང་ཡང་མེད་བསམ་པ། གཞན་ག་རེ་བྱས་ནས་བྱས་བདེ་བ་བྱུང་ན་བྱུང་སྡུག་བསྔལ་བྱུང་ན་བྱུང་དེ་ང་ཇུས་གཏོགས་མེད་བསམ་པ། གཞན་གྱི་བདེ་སྡུག་ལ་སེམས་ཁུར་ཁྱོན་ནས་མེད་པ། རང་ཟེར་དུས་ཙམ་པ་དེ་ནས་བས་རྩ་ཆེན་པོ་ཞེ་པོ་ཅིག་སྙིང་གི་ཁོག་པའི་ནང་ལ་ཡ་ད་བས་ང་ཟེར་དུས་ད་བས་ཡོད་མདོག་མེད་མདོག་འདྲ་པོ་ཅིག་ཡིན་པ། ཅིག་གལ་ཆེ་ཤོས་འདྲ་པོ་ཅིག་ང་བདེ་བ་བྱུང་ན་ཞེ་དྲག་ཡག་པོ་རེད། ངེས་པར་དུ་དགོས་ཀྱི་རེད། ང་ལ་སྡུག་བསྔལ་བྱུང་ན་ཁྱོན་འགྲིག་གི་མ་རེད་ད་བསམ་པ། རང་གི་བདེ་སྡུག་ལ་བསམ་བློ་བཏང་ཡོང་དུས་ཧ་ཅང་གི་བས་རྩ་ཆེ་མདོག་གལ་ཆེ་མདོག་གཅེས་པ་ཆེ་མདོག་གཞན་གྱི་བདེ་སྡུག་ལ་ཡང་སྣང་མེད་རྩིས་མེད་དེ་འདྲའི་ཅིག་གི་དབྱེ་བ་ཕྱེ་ནས། གཞན་གྱི་བདེ་སྡུག་ལ་སེམས་ཁུར་མེད་པར། རང་གི་བདེ་སྡུག་ཁོ་ན་ལ་ཡང་བསམ་བློ་བཏང་ནས་རང་ཉིད་བདེ་པོ་དགོས་ཀྱི་རེད། རང་ཉིད་གལ་ཆེན་པོ་རེད། རང་དེ་གཞན་ལས་ཀྱང་རྩ་ཆེན་པོ་རེད་བསམ་པའི་བསམ་བློ་དེ་ལ་རང་གཅེས་འཛིན་ཟེར་གྱི་ཡོད་རེད། རང་གཅེས་འཛིན་ཟེར་ན་དེ་འདྲ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་མཁན་གྱི་བསམ་བློ་འདི་སྐྱོན་ཆེན་པོ་རེད་བྱས་ནས་ཨ་ནི་བསམ་བློ་གཏོང་དགོས་ཀྱི་ཡོད་རེད། འོ་དེ་ལ་རང་གཅེས་འཛིན་གྱི་སྐྱོན་བསམ་པ། བྱས་ཙང་ཀ་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་བསམ་བློ་དེ་སྐྱོན་ཡིན་པ་ཅིག་ཨ་ནི་ངོས་འཛིན་བྱས་སྐྱོན་ཡིན་པ་བསམ་བློ་གཏོང་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་ཨ་ནི་སྤྱོད་འཇུག་གི་ནང་ལ་ཡང་རང་གཅེས་འཛིན་གྱི་སྐྱོན་བསམ་བློ་གཏོང་སྟངས་མདོར་བསྡུས་པ་རྒྱས་པ་ གཉིས་གསུངས་ནས། མདོར་བསྡུས་གསུངས་པའི་སྐབས་ལ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་ཟེར་འདི་གསུངས་རེད་ད། དེ་འདྲ་ཡིན་དུས་འདི་ག་རེ་ཟེར་དགོས་རེད་ལབ་ན། ང་རང་ཚོ་ལ་ཡ་གནས་སྐབས་དང་མཐར་ཐུག་ཚེ་འདི་དང་ཕྱི་མ། རང་དང་གཞན་ཀུན་ལ་ཡ་ཨ་ནི་སྡུག་བསྔལ་ཡོང་ཡ་དེ་རྩ་བ་གཅིག་དེ། རང་ལ་ཡ་སྡུག་བསྔལ་ཡོང་ཡ་གི་རྩ་བ་གཅིག་དེ་རང་གཅེས་འཛིན་ལ་ཡ་ཐུག་ཡོད་རེད། དཔེ་ཆ་བཞག་པ་ཡིན་ན། བྱིས་པ་སོ་སོ་སྐྱེ་བོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་། བྱིས་པ་སོ་སོ་སྐྱེ་བོ་གཉིས་ཀྱི་བར་དུ་ལ་ཁྱད་པར་ག་ཚོད་འདུག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་རང་སྐྱིད་པ། གཞན་ལ་ཕན་ཐོགས་བྱེད་པ། ཨ་ནི་ཅིག་ག་རེ་ཟེར་དགོས་རེད། བདེ་སྐྱིད་བྱེད་པ། ཨ་ནི་ཅིག་གིས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་ལ་ཡ་ཕན་བདེ་སྒྲུབ་ཐུབ་མཁན། རང་གཞན་གཉིས་ཀ་ལ་ཡ་ཕན་བདེ་སྟེར་ཐུབ་མཁན་དེ་འདྲ་ཅིག་གི་སྐྱེས་བུ་དམ་པ་ཆགས་ཏེ། རང་ཟེར་ཡ་དེ། ཀྱེ་ཁ་སང་བྱིས་པ་སོ་སོ་སྐྱེ་བོ་ཟེར་མཁན་དེ་ག་འདྲ་ཅིག་ཡོད་རེད་ལབ་པ་ཡིན་ན། འོ་ད་ལས་དང་ཉོན་མོངས་ཀྱི་གཞན་དབང་ལ་ཕྱིན། འོ་ད་ཆགས་སྡང་གི་རུ་འཛིན། དེ་འདྲ་ཅིག་གི་ཐོག་ནས་ལུས་ལ། བྱིས་པ་སོ་སོ་སྐྱེ་བོ་དེ་ལུས་ལ་སྡུག་བསྔལ་སྣ་ཚོགས་པ། ནད་ན་ཚ་ལ་སོགས་པ་ཅིག་གི་མང་པོ་ཅིག་སེམས་ལ་ཡིན་ན་ཡང་སྡུག་པ་དང་བྲལ་བའི་སྡུག་བསྔལ། མི་སྡུག་པ་དང་འཕྲད་པའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། སེམས་ཀྱི་ནང་ལ་རྣམ་རྟོག་མང་པོ། སེམས་འདོད་ཆགས་ཀྱི་དབང་དུ་སོང་བའི་སྡུག་བསྔལ། ཞེ་སྡང་གི་དབང་དུ་སོང་བའི་སྡུག་བསྔལ། གཏི་མུག་གི་དབང་དུ་སོང་བའི་སྡུག་བསྔལ། དེ་ནང་བཞིན་གྱི་ཕྲག་དོག་འགྲན་སེམས་དེ་འདྲ་གི་ཐོག་ནས་སེམས་ལ་དཀའ་ངལ་མང་པོ། འོ་དེ་འདྲ་ཡིན་ཙང་བྱིས་པ་སོ་སོ་སྐྱེ་བོ་ལ་ལུས་དང་སེམས་ལ་སྡུག་བསྔལ་མང་པོ་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ལུས་དང་སེམས་ལ་བདེ་སྐྱིད་མང་པོ་ཅིག་བྱས་ཙང་ད་དེ་གཉིས་ཀྱི་ནང་ནས་བྱིས་པ་སོ་སོ་སྐྱེ་བོ་ལ་ལུས་དང་སེམས་ལ་སྡུག་བསྔལ་མང་པོ་ཡོང་ཡ་དེ་ག་བ་ནས་ཐུག་ཡོད་རེད་ཟེར་དུས། དུས་རྟག་ཏུ་སེམས་ནང་ལ་ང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 ་ཟེར་གྱི་བསམ་བློ་ཅིག་དེ་ནང་ནས་ཀྱང་གཞན་ལས་ང་གལ་ཆེ་བ་རེད། བདེ་སྐྱིད་ཅིག་དགོས་ན་རང་ལ་དགོས་ཀྱི་ཡོད་པའི་བཟོ་འདྲ། གཞན་ལ་དགོས་ཀྱི་མེད་པའི་བཟོ་འདྲ། འོ་དེ་འདྲ་ཡིན་པ་ཡིན་དུས་བྱིས་པ་སོ་སོ་སྐྱེ་བོ་རྣམས་དུས་རྟག་ཏུ་ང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 ་རང་གཞན་ལས་ཀྱང་རང་གཅེས་པ་རྐྱང་རྐྱང་ཅིག་གཞན་ལས་རང་གལ་ཆེ་བ་རྩ་ཆེ་བ་དེ་འདྲའི་གི་བསམ་བློ་རྐྱང་རྐྱང་བཏང་བྱས། ཨ་ནི་བསམ་བློ་བུ་སུ་དོག་པོ། ཨ་ནི་གཅིག་གི་དམིགས་པ་རྒྱ་ཆུང་བ། རང་གཅིག་པོ་མ་གཏོགས་བསམ་བློ་བཏང་ཡ་མེད་པ། རང་དོན་མ་གཏོགས་བསམ་བློ་བཏང་ཡ་མེད་བསྡད་པ། དེ་འདྲ་གཅིག་གི་བསམ་བློ་དེ་བཏང་ཡིན་ཙང་། བསམ་བློ་དེའི་རྐྱེན་བྱས་ནས་ཨ་ནི་རང་གི་སེམས་ཀྱི་ནང་ལ་ཅིག་རྣམ་རྟོག་མང་པོ་ཅིག་སྐྱེ་ཡོང་ཡ། བསམ་བློ་དེའི་རྐྱེན་བྱས་ནས་ཆགས་སྡང་མང་པོ་ཅིག་སྐྱེ་ཡོང་ཡ། བསམ་བློ་དེའི་རྐྱེན་བྱས་ནས་ཆགས་སྡང་གི་དབང་གིས་དེ་ནི་ཅིག་གི་སྲོག་གཅོད་པ། མ་བྱིན་པ་ལེན་པ་ལ་སོགས་པ་ལས་ངན་པ་བྱས། དེའི་རྐྱེན་པས་གནས་སྐབས་ཡང་ཨ་ནི་སྡུག་བསྔལ་ཆེན་པོ། ཕུགས་ལ་ཡིན་ན་ཡང་སྡུག་བསྔལ་ཆེན་པོ། འདི་ཕྱི་ཀུན་ལ་ཡང་སྡུག་བསྔལ་ཡོང་མཁན་དེ་འདྲ་ཅིག་བྱུང་བ་རེད། དེ་འདྲ་ཡིན་པ་ཡིན་དུས། འོ་འདུག་སེ་བྱས་ནས་རང་གཅེས་འཛིན་གྱི་ཨ་ནི་སྐྱོན་བསམ་བློ་གཏོང་ཡ་དེ་འདྲ་དེ་དགོངས་པ་བཞེས་དགོས་རེད། སྤྱིར་བཏང་ང་རང་ཚོའི་དཔེ་མཚོན་བྱས་པ་ཡིན་ན་འཛམ་བུ་གླིང་འདི་ནང་ལ་རང་གཅེས་འཛིན་གྱི་བསམ་བློ་ཨ་ནི་སུ་ལ་ཡ་རང་གཅེས་འཛིན་གྱི་བསམ་བློ་ཤུགས་ཆེ་བ་ཡོད་པ་དེ་མི་དེ་བུ་སུ་དོག་པོ་ཅིག་དང་མི་དེ་གི་ཁྱིམ་ཚང་ཡིན་ནའི་དཀའ་ངལ་འཕྲད་མཁན་ཅིག་ཨ་ནི་དེ་ནང་བཞིན་གྱི་རྒྱལ་ཁབ་དང་ལུང་པ་གཞན་སེམས་ཅན་མང་པོ་ལ་གནོད་ཡ། དཔེར་ན་དམག་ཆེན་དང་པོ་དང་དམག་ཆེན་གཉིས་པ་ཚང་མ་རང་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད། ད་དེ་ནང་བཞིན་བསམ་གཅིག་ལྟོས་དང་། གཞན་གཅེས་འཛིན་གྱི་བསམ་བློ་ཡོད་མཁན་གྱི་མི་དེ་རང་ཡང་སྐྱིད་པ། ཁྱིམ་ཚང་ཡང་སྐྱིད་པ། འཛམ་བུ་གླིང་ག་ད་ས་གནས་ས་ཐོག་ག་པར་བསྡད་ཡོད་ན་ཡང་ཀུན་ལ་ཕན་བདེ་སྒྲུབ་མཁན་ཅིག་ཡོང་གི་ཡོད་རེད། དཔེར་ན་འཛམ་བུ་གླིང་གི་ནང་ལ་ཡང་ཞི་བདེའི་གཟེངས་རྟགས་ཟེར་མཁན་དེ་གཞན་གཅེས་འཛིན་གྱི་བསམ་བློ་ཡོད་མཁན་དེ་ཚོ་ལ་ཡང་ཐོབ་དགོས། རང་གཅེས་འཛིན་གྱི་བསམ་བློ་ཤུགས་ཆེན་པོ་ཡོད་མཁན་དེ་ཚོ་ལ་ནི་ཞི་བདེའི་གཟེངས་རྟགས་ཟེར་གྱི་ཡོང་གི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་རང་གཅེས་འཛིན་གྱི་བསམ་བློ་དེ་གིས་སོ་སོ་མི་གཅིག་ནས་བཟུང་སྟེ་འཛམ་བུ་གླིང་ཕུང་དུ་སྦྱར་དགོས་པ་རེད། གཞན་གཅེས་འཛིན་གྱིས་སོ་སོ་མི་གཅིག་ནས་བཟུང་སྟེ་འཛམ་བུ་གླིང་ནི་ཞི་བདེ་ཡོང་ཡག་ཅིག་དགོས་པ་རེད། དེ་འདྲ་ཡིན་དུས་ཨ་ཙི་རང་གཅེས་འཛིན་ཟེར་མཁན་དེ་ད་འདྲ་བ་ཅིག་གི་བསམ་བློ་སྡུག་ཅག་འདུག་བ་བསམ་པ། རང་གཅེས་འཛིན་གྱི་སྐྱོན་སྐར་མ་གཅིག་གཉིས་ཅིག་སྒོམ་གནང་ཤོག་ཨ། ཡག་པོ་ཅིག་སྒོམ་དང་། དོན་དག་མདོར་བསྡུས་པ་ཡིན་ན། ཨ་ནི་རང་གཅེས་འཛིན་གྱི་སྐྱོན་བསམ་བློ་བཏང་པའི་སྐབས་ལ་མདོར་བསྡུས་ན། རང་ལ་ཡང་སེམས་ཅིག་ཡོད་པ་བྱས། སོ་སོའི་སེམས་དེ་སེམས་སྡུག་ཅག་རང་གཅེས་འཛིན་གྱི་དབང་དུ་སོང་། རང་གཅེས་འཛིན་གྱི་དབང་དུ་སོང་ནས་ཆགས་སྡང་གི་བློ་སྐྱེ། དེའི་དབང་གིས་སྲོག་གཅོད་པ། མ་བྱིན་པ་ལེན་པ་ལ་སོགས་པ་གང་ལྟར་ཅིག་གི་མ་རབས་ཀྱི་བྱ་བ་མང་པོ་ཅིག་བྱས། དེའི་དབང་གིས་ཨ་ནི་རང་ལ་ཡིན་ན་ཡང་ཅིག་སེམས་ཀྱི་ནང་ལ་ཡང་མ་བདེ་བ་ཅིག་དང་གནོང་ཅིག་ཡོང་ཡ་ཅིག་དང་། ཨ་ནི་ཡང་རང་ཉིད་ཨ་ནི་དེ་འདྲའི་གི་སྲོག་གཅོད་ཀྱི་ལས་ཀ་དང་ལས་ངན་པ་བྱས་པའི་དབང་གིས་ཨ་ནི་སོ་སོ་ལ་ཡང་སྡུག་བསྔལ་ཡོང་སྟངས། རང་གཅེས་ཀྱི་བསམ་བློ་ཤུགས་ཆེན་པོ་སླེབས་ཡོང་དུས། ཆགས་སྡང་གི་ལས་ཧ་ཅང་ཤུགས་ཆེན་པོ་བསགས་ཡོང་ནས་སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་འཁོར་བ་ལ་སྐྱེ་ངན་སོང་ལ་སྐྱེས་ནས་སྡུག་བསྔལ་མྱོང་སྟངས། ཨོ་དེ་ཚོ་མ་དགོངས་པ་བཞེས་ནས་རང་ཉིད་རང་གཅེས་འཛིན་གྱི་དབང་དུ་སོང་བ་དེ་རྩ་བ་ཉིད་ནས་འགྲིག་མི་འདུག་བསམ་པ་ཅིག་གིས་ཨ་ནི་བསམ་བློ་ཞིག་འཁོར་དགོས་པ་རེད། འོ་ཡ། ད་དེ་ནས་གཞན་གཅེས་འཛིན་གྱི་ཡོན་ཏན་སྐར་མ་1-2་སྒོམ་དགོས་རེད། ད་འདི་ག་འདྲ་རེད་ལབ་ན། གཞན་ཟེར་དུས་རང་ལས་གཞན་པའི་སེམས་ཅན་ཐམས་ཅད་བྱས། གཅེས་འཛིན་ཟེར་དུས་ཙམ་པ་རང་ལས་གཞན་པའི་སེམས་ཅན་ཐམས་ཅད་རང་ལས་ཀྱང་གལ་ཆེ་བ་དང་རང་ལས་ཀྱང་གནད་འགག་ཆེ་བ་རྩ་ཆེ་བ་དེ་འདྲའི་གི་ཐོག་ནས་གཅེས་པར་འཛིན་པའི་བློ། དེ་འདྲ་དེ་ལ་གཞན་གཅེས་འཛིན། དཔེ་མཚོན་བཞག་པ་ཡིན་ན་གཞན་སེམས་ཅན་ལ་གནོད་པ་སྐྱེལ་གྱི་མིན་བསམ་པ་དེ་ཡང་ཨ་ནི་གཞན་གཅེས་འཛིན་རེད། ད་དུང་གཞན་གཅེས་འཛིན་དེ་ལས་ལྷག་ག་དེ་གཞན་ལ་ཡང་ཕན་བཏགས་ཀྱི་ཡིན་བསམ་པ། གཞན་བདེ་བ་འདོད་པ་རེད། ཁོ་ལ་ངས་བདེ་བ་སྤྲད་ཀྱི་ཡིན་བསམ་པའི་སྙིང་རྗེ་ག་ས་བྱམས་པ། གཞན་དེ་སྡུག་བསྔལ་མི་འདོད་པ་རེད། གཞན་སྡུག་བསྔལ་ལས་བྲལ་བར་བྱེད་ཀྱི་ཡིན་བསམ་པའི་སྙིང་རྗེ། འོ་ད་གཞན་སྡུག་བསྔལ་ལས་བྲལ་འདོད་དང་གཞན་བདེ་བ་ལ་བཀོད་པར་འདོད་པའི་བྱམས་པ་དང་སྙིང་རྗེ་དེ་གཞན་གཅེས་འཛིན་གྱི་དཔེ་མཚོན་རེད། བྱས་ཙང་གཞན་གཅེས་འཛིན་ཡིན་ཚུལ་དེ་དེ་འདྲ་ཅིག་རེད། དེའི་སྒང་ལ་གཞན་སེམས་ཅན་རྣམས་སྡུག་བསྔལ་ལས་བྲལ་བར་བདག་གིས་བྱ། གཞན་སེམས་ཅན་རྣམས་བདེ་བ་དང་ལྡན་པར་བདག་གིས་བྱ་ཟེར་གྱི་ལྷག་བསམ་དེ་ཡང་ཨ་ནི་གཞན་གཅེས་འཛིན་རེད། ཨོ་དེ་ཡིན་དུས་གཞན་གཅེས་འཛིན་ཟེར་དུས་ཙམ་པ་བྱམས་པ་དང་སྙིང་རྗེ་ལྷག་བསམ་དེ་ཚོ་རེད་འདུག་བ། དེ་འདྲ་ཡིན་དུས་ད་གཞན་གཅེས་འཛིན་གྱི་ཡོན་ཏན་བསམ་ཟེར་དུས་ག་འདྲས་བསམ་སྟངས་ལབ་ན་ཡང་སྤྱོད་འཇུག་ནང་ལ། མང་དུ་བཤད་དང་ཅི་ཞིག་དགོས། འཇིག་རྟེན་བདེ་བ་ཇི་སྙེད་པ། དེའི་རྒྱུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་གྱི་བདེ་བ་ག་ཚོད་ཡོད་པ་དེ་གཞན་གཅེས་པར་འཛིན་པའི་གཞན་བདེ་བ་འདོད་པ་གཞན་གཅེས་པར་འཛིན་པའི་བསམ་བློ་བཟང་པོ་ལ་བརྟེན་ནས་བྱུང་བ་རེད། མང་དུ་བཤད་དང་ཅི་ཞིག་དགོས། ཐུབ་པ་གཞན་གྱི་དོན་མཛད་པ། མང་པོ་བཤད་དགོས་ཡ་ཡོད་མ། དཔེ་མཚོན་བྱས་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཟེར། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། སེམས་ཅན་ཐམས་ཅད་ལ་ཡ་ཨ་ནི་ཅིག་ད་ཕན་བདེ་གི་གཞིར་གྱུར་པ། ཨེ་འདྲས་དེ་ག་འདྲས་ཆགས་པ་རེད། བྱང་ཆུབ་སེམས་དཔའ་ཟེར་ཡོང་དུས་ཨ་ནི་བས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན་བསམ་པའི་སྙིང་སྟོབས་ཡོད་པའི་ཐོག་ནས་སེམས་ཅན་ལ་ཡ་སེམས་ཅན་ཐམས་ཅད་ལ་ཨ་ནི་ཕན་པ་གང་ཐུབ་ཅི་ཐུབ་ཀྱིས་བསྒྲུབས་དང་སྒྲུབ་བཞིན་པ་དེ་འདྲས་ཀྱི་བྱང་ཐུབ་པ་དང་བྱང་ཆུབ་སེམས་དཔའ་དེ་ཚོ་དེ་འདྲས་ཀྱི་སྙིང་སྟོབས་ཆེན་པོ་སླེབས་ཡག་དང་། ཐུབ་པ་དང་བྱང་ཆུབ་སེམས་དཔའ་དེ་ཚོ་རང་ཡང་སྐྱིད་པ་གཞན་ཡང་སྐྱིད་པ། སེམས་ཅན་ཁོ་རང་གི་མཐའ་འཁོར་ལ་ཡོད་པའི་སེམས་ཅན་ཚང་མ་ལ་ཡང་བདེ་སྐྱིད་སྦྱིན་པ། བྱང་ཆུབ་སེམས་དཔའ་འགའ་ཤས་པས་སྤྲུལ་པའི་རོལ་གར་སྣ་ཚོགས་པའི་ཐོག་ནས་སེམས་ཅན་མཐའ་དང་མུ་མེད་པ་ལ་ཕན་བཏགས་པ། འཕགས་པ་སྤྱན་རས་གཟིགས་ལྟ་བུ་ཆ་བཞག་པ་ཡིན་ན། འགྲོ་བ་རིགས་དྲུག་གི་སྐྱེ་གནས་སོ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 ་ལ་ཡང་སྤྱན་རས་གཟིགས་ཀྱི་སྤྲུལ་པ་རེ་རེ་བཏོན་ནས་སེམས་ཅན་གྱི་དོན་མཐའ་ཡས་པ་མཛད་དང་མཛད་བཞིན་པ། འོ་དེ་འདྲས་ཀྱི་དཔེ་དགོངས་པ་བཞེས་པའི་ཐོག་ནས་དངོས་གནས་དྲང་གནས་ཡ་ད་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཨ་ནི་དེ་གིས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་ལ་ཕན་བདེ་སྒྲུབ་ཐུབ་པ་ཅིག་ཡོང་ཡག་དེ། ཁོ་རང་ཚོའི་སེམས་ནང་ལ་ཡང་ཨ་ནི་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་བསམ་པ་ཡོད་པ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་ཙང་། དེ་འདྲ་ཡིན་ཙང་གཞན་གཅེས་འཛིན་གྱི་བསམ་པ་དེ་ད་འདྲ་བ་ཅིག་གི་རྩ་ཆེན་པོ་ཅིག་རེད་ཤག་བྱས་ནས། ང་རང་ཡིན་པ་ཡིན་ན་ཡང་ད་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་བསམ་པ་དེ་སྐྱེ་དགོས་ཀྱི་འདུག་བསམ་ནས། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པའི་ཐོག་ནས་ཨ་ནི་བསམ་བློ་དེ་འདྲ་དེ་ངའི་རྒྱུད་ལ་སྐྱེས་པ་ཅིག་བྱས་བསམ་པ་ཅིག་འདུག་དགོངས་པ་བཞེས་ཨ། བསམ་བློ་གཏོང་གནང་ཤོག་ཨ། འོ་འདུག་སེ་བྱས་ནས་ད། ས་བཅད་ལྔ་ཡི་ནང་ནས་བདག་གཞན་མཉམ་པ་དེ་སྒོམ་ཚར་བ་རེད། བདག་གཅེས་འཛིན་གྱི་སྐྱོན་བསམ་བློ་བཏང་ཚར་བ་རེད། སྒོམ་ཚར་བ་རེད། གཞན་གཅེས་འཛིན་གྱི་ཡོན་ཏན་སྒོམ་ཚར་བ་རེད། ད་དེ་ནས་བདག་གཞན་བརྗེ་བ། ས་བཅད་བཞི་པ་བདག་གཞན་བརྗེ་བ། ད་བདག་གཞན་བརྗེ་བ་ཟེར་ཡ་དེ། བདག་གཞན་རེད། གཞན་བདག་རེད་ཟེར་འདུག་སེ་བརྗེ་པོ་རྒྱག་ཡ་མ་རེད། བདག་དང་གཞན་བརྗེ་ཟེར་ཡ་དེ། བདག་གི་སྟེང་དུ་གཅེས་པར་འཛིན་པའི་བསམ་བློ་དེ་དང་གཞན་གྱི་སྟེང་དུ་ཡལ་བར་འདོར་བའི་བསམ་བློ་གཉིས་དེ་བརྗེ་པོ་རྒྱག་པ་དེ། ནམ་རྒྱུན་གཞན་ཡལ་བར་འདོར་བའི་བསམ་བློ་དེ་ཚུར་རང་གི་སྟེང་དུ་འཁྱེར་ཡོང་བྱས་རང་ཡལ་བར་འདོར། ནམ་རྒྱུན་རང་གཅེས་པར་འཛིན་པའི་བསམ་བློ་དེ་གཞན་གྱི་སྟེང་དུ་ཕར་འཁྱེར་བྱས་གཞན་གཅེས་པར་འཛིན། འདུག་བྱས་ནས་རང་གི་སྟེང་དུ་གཅེས་པར་འཛིན་པའི་བསམ་བློ་གཞན་གྱི་སྟེང་དུ་འཁྱེར་ནས་གཞན་གཅེས་པར་འཛིན། གཞན་གྱི་སྟེང་དུ་ཨ་ནི་ཡལ་བར་འདོར་བའི་བསམ་བློ་དེ་རང་གི་སྟེང་དུ་ཚུར་འཁྱེར་ཡོང་བྱས་རང་ཡལ་བར་འདོར། དེ་འདྲའི་གི་ཐོག་ནས་ཨ་ནི་བརྗེ་པོ་རྒྱག་པ་དེ་ལ་ བདག་གཞན་བརྗེ་བ་ཟེར་ཡ་དེ་དེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་བདག་གཞན་བརྗེ་བོ་སྐྱེ། བདག་གཞན་བརྗེ་བའི་བསམ་པ་དེ་སྒོམ་དགོས་རེད། ད་བདག་གཞན་བརྗེ་བའི་བསམ་པ་ལ་མང་པོ་ཡོད་རེད། ད་གཙོ་བོ་འདྲ་པོ་དེ་གཏོང་ལེན་སྒོམ་ཡ་དེ་རེད། ད་གཏོང་ལེན་ཟེར་དུས་ག་འདྲ་ཅིག་རེད་ཟེར་ན། གཞན་གྱི་ཨ་ལས་ངན་ལ་གཏོང་བའི་གཞན་ལ་ཨ་ནི་བདེ་བ་གཏོང་བའི་སྔ་རོལ་ལ་གཞན་གྱི་སྡུག་བསྔལ་ཚུར་ལེན་དགོས་རེད། དེ་འདྲ་ཡིན་པ་ཡིན་དུས་ཁ་ནས་གཏོང་ལེན་ལབ་པ་རེད་དེ། སྒོམ་ཡོང་དུས་ལས་དང་པོ་བའི་སྒོམ་དུས་ལེན་པ་དང་པོ་སྒོམ། གཏོང་བ་གཉིས་པ་སྒོམ་དགོས་རེད། དེ་ཡིན་ཙང་ད་གཏོང་ལེན་སྒོམ་སྟངས་འདི་ཨ་ནི་ཞུ་གི་ཡིན། ཚང་མས་སྐར་མ་གཉིས་གསུམ་གཏོང་ལེན་སྒོམ་སྟངས་ཞུ་གི་ཡིན། དེ་ནས་གཏོང་ལེན་སྒོམ་སྟངས་ཞུས་ཚར་ནས་ཚང་མས་སྐར་མ་གཉིས་གསུམ་ཅིག་སྒོམ་དགོས་རེད་ད། ད་དེ་ག་འདྲ་རེད་ལབ་ན། དང་པོ་ཉིད་ལ་ལེན་པ་སྒོམ་སྟངས་དེ་ཞུས་ན། ལེན་པ་སྒོམ་པའི་སྐབས་ལ་གསུམ་ཚང་དགོས་རེད། དང་པོ། སེམས་ཅན་ལ་དམིགས་ནས་སྙིང་རྗེ་ཆེན་པོ་ཤུགས་དྲག་ཅིག་སྒོམ། སྙིང་རྗེ་ཆེན་པོ་སྒོམ་ཡོང་དུས། དང་པོ་སྙིང་རྗེ་ཆེན་པོ་སྒོམ། དེ་ནས་སེམས་ཅན་གྱི་སྡུག་བསྔལ་ཚུར་རང་གིས་ལེན་པའི་དམིགས་པ་བྱེད། དེ་ནས་སེམས་ཅན་སྡུག་བསྔལ་ལས་བྲལ་སོང་བསམ་པའི་དགའ་བ་སྒོམ། འདི་གསུམ་དགོས་རེད། སྙིང་རྗེ་ཆེན་པོ། སྡུག་བསྔལ་ལེན་པ། དགའ་བ་སྒོམ་པ་གསུམ། ད་འདི་བསླབ་པ་ཡིན་ན། དང་པོ་ཉིད་ལ་ཡ་མདུན་ལ་ཡོད་པའི་སེམས་ཅན་ཐམས་ཅད་ལ་དམིགས་ནས། སེམས་ཅན་ལ་ཡ་སྡུག་བསྔལ་ག་རེ་འདུག་ཟེར་ནས། ལུས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གསུམ་དྲུག་བརྒྱད། ཨོ་དེ་འདྲས་མང་པོ་བསམ་བློ་བཏང་ན། ཨ་ཁ་ཁ། སེམས་ཅན་དེ་གི་དེ་ལ་སྡུག་བསྔལ་དེ་འདྲ་དེ་འདྲས་འདུག་བསམ། སེམས་ཅན་གྱི་སྡུག་བསྔལ་གསུམ་དྲུག་བརྒྱད་ལ་སོགས་པ་བསམ་བློ་བཏང་ནས། སེམས་ཅན་ལ་སྡུག་བསྔལ་དེ་འདྲས་དེ་འདྲས་འདུག། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་བསམ་པའི་སྙིང་རྗེ་ཆེན་པོ་ཤུགས་དྲག་ཅིག་དང་པོ་སྒོམ། དེའི་གཞུག་གུ་ལ་སེམས་ཅན་དེ་ཐམས་ཅད་ཀྱི་སྡུག་བསྔལ་དེ་ཨ་ནི་ངས་ལེན་གྱི་ཡིན་བསམ་པའི་ཐོག་ནས། ཨ་ནི་རླུང་དབུགས་སྣ་ཁུང་ནས་མར་དབུགས་མར་བཏང་། དེ་ནས་དབུགས་ཡར་འཐེན་པའི་ཁ་ཐུག་དེ་ལ་སེམས་ཅན་གཞན་གྱི་སྡུག་བསྔལ་ངོ་བོ་སྡུག་བསྔལ་ཡིན་པ་ལ། ཨ་ནི་རྣམ་པ་དེ་འོད་ནག་པོ་དེ་འདྲ་ཅིག་ལ་བསམ་བློ་བཏང་། དུ་བ་ནག་པོ་འདྲ་བོ་འོད་ནག་པོ། དེ་ནས་ཡར་དབུགས་ཡར་འཐེན་པའི་ཁ་ཐུག་དེ་ལ་སེམས་ཅན་གྱི་སྡུག་བསྔལ་ངོ་བོ་སྡུག་བསྔལ་ཡིན་པ་ལ་རྣམ་པ་འོད་ནག་པོ་བྱས་ནས་ཚུར་འཐེན་ནས་རང་གི་སྣ་བུག་ནས་ཡར་འཛུལ་སོང་བསམ་པ་བྱས། དེ་སྡུག་བསྔལ་ལེན་པའི་དམིགས་པ་ཟེར་དེ་རེད། དེའི་གཞུག་གུ་དེ་ལ་ཨ་ནི་སེམས་ཅན་དེ་གི་དེ་སྡུག་བསྔལ་མཐའ་དག་ནས་བྲལ་སོང་བསམ་པའི་དགའ་བ་ཅིག་སྒོམ། འདུག་བྱས་ནས་ལེན་པའི་ཉམས་ལེན་ཟེར་དེ་དེ་རེད། གསུམ་ཚང་དགོས་འདུག་བ། སྙིང་རྗེ་ཆེན་པོ། དེ་ནས་སྡུག་བསྔལ་ཚུར་ལེན་པ། དེ་ནས་དགའ་བ་སྒོམ། ད་དེ་ནས་གཏོང་བ་དེ་ལ་ཡང་གསུམ་རེད། དང་པོ་བྱམས་པ་ཆེན་པོ་བསྒོམས་ནས། སེམས་ཅན་མདུན་ན་ཡོད་པའི་སེམས་ཅན་ཐམས་ཅད་ལ་དམིགས་ནས། སེམས་ཅན་དེ་གི་དེ་ལ་ལུས་དང་སེམས་ཀྱི་བདེ་བ་དེ་འདྲ་དེ་འདྲ་མི་འདུག། ལྷག་པར་དུ་སེམས་ཅན་དེ་གི་དེ་ལ་ཡ་ཨ་ནི་བས། དཔེར་ན་ཅིག་གིས་སངས་རྒྱས་ཀྱི་ས་ལ་ཡ་བླ་ན་མེད་པའི་བདེ་བ་ཟེར་གྱི་ཡོད་རེད། སྡུག་བསྔལ་ཐམས་ཅད་སྤངས་པའི། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གཉིས་སྤངས་པའི་བླ་ན་མེད་པའི་བདེ་བ་མཐར་ཐུག་དེ་ཡོད་རེད། དེ་སེམས་ཅན་སུ་གང་ལ་ཡོད་མ་རེད། དེ་འདྲ་ཡིན་ཙང་སེམས་ཅན་ཐམས་ཅད་ལ་ཡ་གནས་སྐབས་ཀྱི་བདེ་བ་ཡང་འདི་མི་འདུག་འདི་མི་འདུག། སེམས་ཅན་དེ་དག་ལ་ཡ། སེམས་ཅན་དེ་དག་ལ་ཡང་མཐར་ཐུག་གི་བདེ་བ་ཡང་འདི་མི་འདུག་བྱས་ནས། བདེ་བ་མེད་སྟངས་རྐྱང་རྐྱང་བསམ་བློ་བཏང་པའི་རྗེས་སུ། སེམས་ཅན་ཐམས་ཅད་བདེ་བ་དེ་དག་དང་ལྡན་ན་ཅི་མ་རུང་བསམ་པའི་བྱམས་པ་ཆེན་པོ་ཅིག་སྒོམ་དང་པོ། དེའི་གཞུག་གུ་ལ་ཨ་ནི་རང་གི་བདེ་བ་སྦྱིན་དགོས་ཀྱི་རེད། བདེ་བ་སྦྱིན་པའི་དམིགས་པ། དེ་ནས་རང་གི་སྐྱེ་བ་ཐོག་མ་ནས་བསགས་བཞག་པའི་ལས་དགེ་བ་དང་། དེ་ལ་བརྟེན་ནས་བྱུང་བའི་འབྲས་བུ་བདེ་བ། འོ་ད་དེ་འདྲས་ཀྱི་བའི་བདེ་བ་ཡོད་ཚད་ཚང་མ་ཨ་ནི་རང་གིས་མར་སེམས་ཅན་ལ་སྦྱིན་གྱི་ཡིན་ཟེར་ནས་བསམ་བློ་བཏང་ནས། གཏོང་གི་ཡིན་ཟེར་བསམ་བློ་བཏང་ནས། རང་གི་སྣ་བུག་ནས་མར་ཨ་ནི་རླུང་ཨ་ནི་ཁ་ཚ་འོད་དཀར་པོ་ཞིག་མར་རླུང་། རང་གི་སྣ་བུག་ནས་མར་རླུང་གཏོང་བ་དང་མཉམ་དུ་འོད་དཀར་པོ་ཞིག་མར། སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་ཅི་མ་རུང་བསམ་པའི་བྱམས་པ་ཤུགས་དྲག་ཅིག་བསྒོམས་ནས། རང་གི་སྣ་བུག་ནས་རླུང་བཏང་བ་དང་མཉམ་དུ། རང་གི་ཨ་ནི་ཐོག་མེད་ནས་བསགས་པའི་དགེ་བ་དང་དེའི་འབྲས་བུ་བདེ་བ་ཐམས་ཅད་ངོ་བོ་དེ་ཡིན་པ་ལ་རྣམ་པ་འོད་ནག་པོ་ཐོག་ནས་མར་སྣ་བུག་ནས་མར་ཕྱིན། སེམས་ཅན་ཐམས་ཅད་ལ་ཡང་ཨ་ནི་སེམས་ཅན་ཐམས་ཅད་ཀྱི་སྣ་བུག་ནས་ཡར་ཞུགས་ནས་སེམས་ཅན་ཐམས་ཅད་ལ་ཡང་བདེ་བ་དེ་ཐོབ་སོང་བསམ། དགའ་བ་ཅིག་སྒོམ། འདུག་བྱས་ནས་དང་པོ་བྱམས་པ་ཆེན་པོ་སྒོམ། དེ་ནས་བདེ་བ་གཏོང་བའི་དམིགས་པ་བྱེད། དེ་ནས་བདེ་བ་དང་ལྡན་པ་བྱུང་སོང་བསམ་ནས་དགའ་བ་སྒོམ། འདུག་བྱས་ནས་ག་རེ་ཟ། གཏོང་བའི་ཉམས་ལེན་བྱེད། འོ་འདུག་བྱས་ནས་ད་གིན་སྙིང་རྗེ་ཆེན་པོའི་སྒོ་ནས། སྙིང་རྗེ་ཆེན་པོའི་དམིགས་པ་རྩལ་དུ་བཏོན་ནས་སྡུག་བསྔལ་ཚུར་ལེན་པ་དང་། ད་ལྟ་བྱམས་ བྱམས་པ་ཆེན་པོའི་དམིགས་པ་རྩལ་དུ་བཏོན་ནས་བདེ་བ་ཕར་སྦྱིན་པ་བྱེད་ཅིང་འདུག་བྱས་ནས་གཏོང་ལེན་སྐར་མ་3་སྒོམ། དེ་ནས་དེ་ཡག་པོ་བྱུང་བ་ཡིན་ན་ཨ་ནི་སྐབས་རེ་ང་རང་ཚོ་བླ་མ་མཆོད་པའི་ཚིག་དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་ཡ་གི་ཚིག་དེ་འདྲའི་ཤེས་ཀྱི་འདུག་ན་ཚིག་དེ་གཞི་བཟུང་ཐོག་ནས་སྒོམ་ན་འགྲིག་ཚིག་མ་ཤེས་ན་ཡང་དོན་དག་གཏོང་ལེན་སྒོམ་སྟངས་ད་གིན་བསླབ་པ་དེ་འདུག་བྱས་ནས་སྐར་མ་2-3་ཅིག་སྒོམ་གནང་དགོས་ཀྱི་རེད། ཨ་ནི་ཚང་མས་དེ་ཡག་པོ་སྒོམ། དེ་སྒོམ་ན་བྱམས་པ་དང་སྙིང་རྗེ་ཤུགས་དྲག་པོ་ཡར་འཕེལ་གྱི་རེད། དེ་བྱུང་ན་དེའི་གཞུག་གུ་ལ་ཡང་བྱང་ཆུབ་ཀྱི་སེམས་སྐྱེ་ཡ་དེ་ཚོ་ཡག་པོ་ཡོང་གི་རེད། ཨོ་ད་དེ་སྒོམ་ན། ཨོ་འདུག་སེ་བྱས་ནས་དེ་ནས་གཏོང་ལེན་དེ་ཡག་པོ་སྒོམ་ན། ཨ་ནི་ད་དེའི་གཞུག་གུ་དེ་ལ་ཡ་ད་སེམས་བསྐྱེད་དགོས་ཀྱི་རེད། ད་དེ་ག་འདྲ་རེད་ཟེར་ན། སེམས་བསྐྱེད། སེམས་ཟེར་དུས་སོ་སོའི་བསམ་བློ་དེ་བྱས། སེམས་དེ་བྱས། བསྐྱེད་ཟེར་དུས་རྒྱ་བསྐྱེད་པ། རྒྱ་ཆེན་པོ། ད་རྒྱ་ཆེན་པོ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། ནམ་རྒྱུན་ཨ་ནི་རང་གི་པའི་ཅིག་གི་དམིགས་པ་རྒྱ་ཆུང་ཆུང་ང་གཅིག་པོ་ཅིག་དང་ཡང་ན་ངའི་ཁྱིམ་ཚང་བཟོ་འདྲ་བོ་མི་ཁ་ཤས་ཅིག་ལ་དམིགས་ནས་སྡུག་བསྔལ་ལས་བྲལ་འདོད་དང་བདེ་བ་ཐོབ་འདོད་ཀྱི་བསམ་བློ་གཏོང་ཡ་དང་འབད་བརྩོན་བསྟེན་གྱི་ཡོད་རེད། ད་ད་ལྟ་དམིགས་པ་རྒྱ་ཆུང་ཆུང་དེ་འགྱུར་བ་བཏང་ནས། སེམས་ཅན་དམིགས་པ་རྒྱ་ཆེ་བ་སེམས་ཅན་ཐམས་ཅད་ལ་དམིགས་ནས། དེ་ཡང་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་བར་བྱེད་ཀྱི་ཡིན། བདེ་བ་མཐའ་དག་ལ་འགོད་པར་བྱེད་ཀྱི་ཡིན་ཟེར། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། མཐར་ཐུག་སྡུག་བསྔལ་མཐའ་དག་ལས་བྲལ་ནས་བདེ་བ་མཐར་ཐུག་པ་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡིན། དེའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱེད་ཀྱི་ཡིན་ཟེར་ཡོང་དུས། དམིགས་པ་ཧ་ཅང་རྒྱ་ཆེ་བ། དགོས་པ་རྒྱ་ཆེ་བ། ཨ་ནི་འབྲས་བུ་རྒྱ་ཆེ་བ་མཐར་ཐུག་པ་དེ་འདྲ་ཅིག་ལ་དམིགས་ཀྱི་ཡོད་རེད། དེ་ཡིན་དུས་སེམས་བསྐྱེད་བྱས་ནས་སེམས་རྒྱ་ཆེན་པོ་ཟེར་དོན་དག་དེ་དེ་འདྲ་ཅིག་རེད། ད་སེམས་བསྐྱེད་དངོས་གནས་ཅིག་ཡོང་བ་ལ་འདུན་པ་གཉིས་དང་ལྡན་པའི་སེམས་ཅིག་དགོས་པ་རེད། མངོན་རྟོགས་རྒྱན་ནང་ལ་རྗེ་བཙུན་བྱམས་པ་མགོན་པོས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། དེ་འདྲ་ཡིན་པ་ཡིན་ཙང་། སེམས་བསྐྱེད་མཚན་ཉིད་ཚང་བ། རྣམ་པར་དག་པ་ཅིག་ཡོང་བ་ལ་འདུན་པ་གཉིས་དང་ལྡན་པ་དགོས། འདུན་པ་ཟེར་ཡ་དེ་དོན་གཉེར། འདུན་པ་ཟེར་ཡ་དེ་དོན་གཉེར། འདུན་པ་དང་པོ་དེ་ག་རེ། གཞན་དོན་འདུན་པ། གཞན་དོན་འདུན་པ་ཟེར་ཡ་དེ། གཞན་སྡུག་བསྔལ་ལས་བྲལ། གཞན་བདེ་བ་ལ་བཀོད། གཞན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ཀྱི་ཡིན་བསམ་པའི་དོན་གཉེར་གྱི་བློ་དེ་གཞན་དོན་འདུན་པ་རེད། རང་དོན་འདུན་པ། འདུན་པ་གཉིས་པ་རང་དོན་འདུན་པ། རང་དོན་འདུན་པ་ག་རེ། རང་གི་ཐོབ་བྱར་གྱུར་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་བསམ་པའི་དོན་གཉེར་དེ་རེད། དེ་འདྲ་ཡིན་ཙང་སེམས་བསྐྱེད་ཟེར་མཁན་དེ་འདུན་པ་དེ་གཉིས་དང་ལྡན་པ་ཞིག་གི་ཨ་ནི་སེམས་ཁྱད་པར་ཅན་ཅིག་དགོས། ལྡན་སྟངས་ཁ་ཁ་རེད། གཞན་དོན་འདུན་པ་དེ་རྒྱུའི་ཚུལ་དུ་བྱས་ནས་ལྡན། བྱང་ཆུབ་འདུན་པ་དེ་གྲོགས་ཀྱི་ཚུལ་དུ་བྱས་ནས་ལྡན་ནས་ཨ་ནི་སེམས་བསྐྱེད་ཡ་དེ་རེད། ད་འདི་ག་འདྲ་རེད་ཟེར་ན་མདོར་བསྡུས་ན། གཞན་དོན་འདུན་པས། མདོར་བསྡུས་ན་གཞན་དོན་འདུན་པས་རྒྱུ་བྱས་ནས་རང་དོན་འདུན་པ་དང་རང་དོན་འདུན་པ་གྲོགས་སུ་ལྡན་པའི་སེམས་ཁྱད་པར་ཅན་གཅིག་ལ་སེམས་བསྐྱེད། ཉམས་ལེན་བྱེད་པའི་སྐབས་ལ་ག་འདྲ་རེད་ཟེར་ན། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ། བདེ་བ་མཐའ་དག་དང་ལྡན་པ་སངས་རྒྱས་ཀྱི་ས་ལ་འགོད་པར་བྱ་ཞེས་ནས་བསམ་བཏང་དུས་གཞན་དོན་འདུན་པ་དེ་ནི་སླེབས་པ་རེད། དེའི་ཆེད་དུ་ཟེར་ད་གཞན་དོན་འདུན་པ་དེ་ཡི་རྒྱུ་བྱས་དེའི་ཆེད་དུ། བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་ཟེར་དུས་རང་དོན་འདུན་པ་སླེབས་ཀྱི་ཡོད་རེད། བྱའོ་བསམ་པ་དེ་རང་དོན་འདུན་པ་རེད་དེ། བྱའོ་སེམས་པའི་གཙོ་སེམས་དེ་སེམས་ཁྱད་པར་ཅན་དེ་ཨ་ནི་སེམས་བསྐྱེད་རེད། དེ་འདྲ་ཡིན་ཙང་། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་ཏེ་མཐར་ཐུག་སངས་རྒྱས་ཀྱི་ས་ལ། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བྲལ་ཏེ་མཐར་ཐུག་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པའི་སེམས་ཅིག་བསྐྱེད་ན་བྱང་ཆུབ་ཀྱི་སེམས་བསྐྱེད་པ་ཡིན་པ་རེད། དེ་འདྲ་ཡིན་ཙང་ད་ད་ལྟ་གཏོང་ལེན་དེ་ཤུགས་དྲག་བསྒོམས་པའི་རྗེས་སུ་སེམས་ཅན་ལ་བྱམས་སྙིང་རྗེ་ཤུགས་དྲག་ཅིག་སྐྱེས། ད་དེའི་གཞུག་གུ་ལ་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ན་བསམ་པ་དང་། བདེ་བ་དང་ལྡན་པ་བསམ་པ་ཙམ་གྱིས་སྡུག་བསྔལ་ལས་བྲལ་ཐུབ་ཀྱི་མ་རེད། བདེ་བ་ལྡན་ཐུབ། དེ་འདྲས་ཀྱི་དངོས་ཡོད་གནས་ཚུལ་ལ་བསམ་པ་ཙམ་མ་ཡིན་པར་སེམས་ཅན་སྡུག་བསྔལ་ལས་བྲལ་བ་དང་བདེ་བ་དང་ལྡན་པ་དེ་སུས་བྱེད་དགོས་རེད། ངས་བྱེད་དགོས་རེད་བསམ་པའི་ལྷག་བསམ་སྐྱེས། འོ་ན་ངས་ད་ལྟ་བྱེད་ཐུབ་ཀྱི་རེད་པས་ཟེར་ན་བྱེད་ཐུབ་ཀྱི་མི་འདུག་འོ་ན་དེ་བྱེད་ནི་བྱེད་དགོས་རེད། ད་ལྟ་བྱེད་མ་ཐུབ་ན་དེའི་ཆེད་དུ་ག་རེ་བྱེད་དགོས་རེད། ངས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པ་ཅིག་བྱས་ན་མ་གཏོགས་འགྲིག་གི་མི་འདུག་བསམ་པའི་སེམས་ཤུགས་བསྐྱེད་ནས། ཨ་ནི་ཐ་མ་དེ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་བདག་གིས་བྱ། བདེ་བ་དང་ལྡན་པ་བདག་གིས་བྱ། དེའི་ཆེད་དུ། དེ་འདྲ་ཡིན་ཙང་། བདེ་བ་འདོད་པ་སྡུག་བསྔལ་མི་འདོད་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་བདག་གིས་བྱ། བདེ་བ་དང་ལྡན་པ་བདག་གིས་བྱ། དེའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པའི་སེམས་ཤུགས་གཏིང་ནས་ཡར་ཅིག་སྐྱེ་དགོས་པ། འོ་དེ་འདྲ་ཅིག་སྐྱེ་ཡོང་དུས་སེམས་བསྐྱེད་པ་ཟེར། འོ་ད་དེ་ཅིག་བསྒོམས་ནས་སེམས་ཤུགས་དེ་འདྲ་ཅིག་སྐྱེ་ཐུབ་པ་གནང་ང་། ད་དེའི་གཞུག་གུ་ལ་ནི་སྨོན་སེམས་བཟུང་དགོས་པ་ཡིན་དུས་སེམས་ཤུགས་དེ་སྐྱེ་ཚར་བའི་གཞུག་གུ་ལ་ནི་ངས་ད་ཡར་ལངས་སྨོན་སེམས་ལེན་ཡ་ཡིན་ཟེར་དུས། ཨ་ནི་ངས་མར་སྨོན་སེམས་ལེན་པའི་ཆོ་ག་སྐྱོར་རྒྱུ་སྐྱོར་རྒྱུ་ཅིག་ཁྱེད་ཚོས་རྗེས་ཟློས་བྱེད་ཀྱི་བྱེད་ཀྱི་བྱས་ནས་ཨ་ནི་སྨོན་སེམས་བཟུང་དགོས་རེད་ད། ད་ཡང་ནད་པ་འདྲ་པོ་དེ་འདྲ་ལངས་མ་ཐུབ་ན་ག་ཡོད་མ་རེད། ཞབས་བཀྱག་རང་ལ་བཞུགས་ནས་སྨོན་སེམས་ལེན་རྒྱུ་བྱེད། དེ་མ་ཡིན་པ་ཚོ་ཡར་ལངས་ནས་པུས་མོ་ས་ལ་བཙུགས་ནས་ཨ་ནི་སྨོན་སེམས་བཟུང་དགོས་རེད། འོ་དེ་ཞུ་ཡ་ཡིན། འོ་ལགས་སོ། ད་དེ་ནས་ཁྱེད་རང་ཚོ་བསམ་བློ་དེ་བཏང་ཚར་རྗེས་སེམས་ནང་ལ་ཡ། སེམས་བསྐྱེད་ཀྱི་ཚོར་བ་སེམས་ཤུགས་འདྲ་པོ་དེ་སྐྱེས་བསྡད་ཡོད་ན། ད་དེ་ནས་ཡར་བཞེངས། ཨ་ནི་པུས་མོ་བཙུགས་བྱས་ལག་ཐལ་མོ་སྦྱར་ནས་ཞུ་བ། ངས་མར་སྨོན་སེམས་ཨ་ནི་ལེན་པའི་ཆོ་ག་སངས་རྒྱས་ཆོས་ཚོགས་མ་མར་འདོན། ཁྱེད་རང་ཚོས་རྗེས་ཟློས་གནང་དགོས་རེད། ད་འདི་ཐེངས་མ་གསུམ་གནང་དགོས་ཀྱི་ཡོད་རེད་ད། འོ་ཡ། ཨ་ནི་ད་རྗེས་ཟློས་གནང་ཞུ་བ། འོ་ལགས་སོ། ད་སློབ་མ་རྣམས་ཀྱིས་རྗེས་ཟློས་མཛད་པར་ཞུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལགས་སོ། ལན་དང་པོ་སོང་ནས་རྗེས་ཟློས། ལན་གཉིས་པས་ཀྱང་རྗེས་ཟློས་མཛོད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལགས་སོ། ད་དེ་ནས་རྗེས་ཟློས་གསུམ་པ་དེ་གནང་དགོས་ཀྱི་ཡོད་རེད། ད་དེའི་སྐབས་ལ་ཡང་སེམས་ཀྱི་ནང་ལ་ཡང་བྱང་ཆུབ་སེམས་ཀྱི་ཚོར་བ་ཡོད་པའི་ངང་ནས་ཨ་ནི་རྗེས་ཟློས་མཛད་རྒྱུ་དང་། ཨ་ནི་སངས་རྒྱས་ཆོས་ཚོགས་མའི་རྗེས་ཟློས་བྱས་ནས་ཐ་མ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་པའི་སྐབས་སུ་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྨོན་སེམས་དམ་བཅའ་ཅིག་རྣམ་པར་དག་པ་ཅིག་བླ་མའི་མདུན་དུ་ཨ་ནི་སྐྱེས་བྱས་འཁྲུངས་སོང་བསམ་པ། སྨོན་སེམས་ཅིག་རྣམ་པར་དག་པ་ཅིག་སྐྱེས་སོང་བསམ་པ་གནང་། འོ། ལན་གཉིས་པ་སོང་ནས་ལན་གསུམ་པས་ཀྱང་རྗེས་ཟློས་མཛོད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ལགས་སོ། ད་ཁྱེད་རང་ཚོའི་རྒྱུད་ལ་ཡ་སྨོན་སེམས་དམ་བཅའ་ཅན་སྨོན་སེམས་ཨ་ནི་སྨོན་པའི་སེམས་རྣམ་པར་དག་པ་ཅིག་འཁྲུངས་སོང་བསམ་པ་མོས་པ་གནང་། འོ་དེ་བྱས། ད་དེ་ནས་སྐར་མ་གཅིག་ཡང་ངལ་གསོ་སྐྱོན་གནང་། ད་དེའི་གཞུག་གུ་བྱང་ཆུབ་སེམས་དཔའི་སྡོམ་པ་ཕུལ་ཡ་ཡིན། འོ་ཡ། ད་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་དེ་ག་འདྲ་རེད་ལབ་ན། སྨོན་པའི་སེམས་བསྐྱེད་པ་ཙམ་ལ་ཟེར་གྱི་ཡོད་མ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡ་དེ་སྨོན་པའི་སེམས་བསྐྱེད། དེའི་གཞུག་གུ་ལ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་བྱ་བའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པ། དེ་ཙམ་མ་ཡིན་པ། དེ་འདྲའི་གི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དཔང་དུ་བཞག་ནས། ཨ་ནི་ངས་བྱང་ཆུབ་སེམས་དཔའི་སྡོམ་པ། ཨ་ནི་གཅིག་གི་རྩ་ལྟུང་18། ཉེས་བྱས་46ལ་སོགས་པ། ཨ་ནི་སྡོམ་པ་འདི་གི་དེ་ཚང་མ་ལེན་བསམ་པ། དེ་འདྲའི་གཅིག་གི་བསམ་བློ་གཅིག་དང་འབྲེལ་ནས། ཨ་ནི་བླ་མ་རྒྱལ་བ་སྲས་དང་བཅས་པའི་དཔང་པོ་ལ་བཞག་ནས་ཨ་ནི་སྡོམ་པ་བླང་བར་བྱེད་པ་དེ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཨ་ནི་ད་ང་རང་ཚོས་ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལེན་པ་ཡིན་ན། ཨ་ནི་སྤྱོད་འཇུག་ལེའུ་དང་པོ་ནང་ལ་གསུངས་པ་ནང་བཞིན། གཅིག་གི་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་ཡོད་ཡིན་པ་རེད། སྨོན་སེམས་ བཟུང་བ་ཙམ་གྱི་ཕན་ཡོན་དེ་མཐའ་ཡས་པ་ཅིག་སྔར་གསུངས་ནས་སྤྱོད་འཇུག་གི་འགོ་དེ་གསུངས་ནས། དེའི་གཞུག་གུ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ན་དེ་བས་ཀྱང་ཕན་ཡོན་ཡོད་རེད་གསུངས་རེད། མ་གཞི་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡོང་དུས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དཔང་དུ་བཞག་ནས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་བས་ངས་བས་རྩ་ལྟུང་18་ཉེས་བྱས་46་ལ་སོགས་པ་སྡོམ་པ་བླངས་ནས་ཨ་ནི་བྱང་ཆུབ་སེམས་དཔའི་གི་ད་ཚུལ་ཁྲིམས་རྣམ་པ་གསུམ་ཉམས་སུ་བླང་གི་ཡིན། འོ་ད་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་དེ་ཚོ་བྱེད་ཀྱི་ཡིན་བྱས་ནས་དམ་བཅའ་བྱེད་ཡོང་དུས་ད་བས་བསམ་གྱིས་མི་ཁྱབ་པའི་གི་དམ་བཅའ། བསམ་གྱིས་མི་ཁྱབ་པའི་གི་ཁས་ལེན་དམ་བཅའ་ཅིག་གནང་གི་ཡོད་རེད། འོ་དེ་འདྲ་ཡིན་དུས་སྤྱིར་སྨོན་སེམས་བཟུང་བ་ནས་སངས་རྒྱས་ཀྱི་སྲས་སུ་གྱུར་འགྲོ་གི་ཡོད་རེད་ལ། ལྷག་པར་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་ནས་བཟུང་སྟེ་སངས་རྒྱས་ཀྱི་སྲས་སུ་གྱུར་བ་མ་ཟད་པས། སེམས་བཟང་པོ་སྐྱེ་བ་ཙམ་མ་ཡིན་པའི་ལག་ལེན་བསྟར་གྱི་ཡིན་ཟེར་གྱི་སྒང་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་གསུངས་པ་རེད། ད་འདི་ང་ཚོ་བླང་རྒྱུ་བྱེད། དེ་ལ་ཡང་ནི་ད་ཚང་མས་ཀྱི་ཡང་གུས་ཞབས་ཡོད་པའི་ཐོག་ནས། བྱུང་ན་ཙོག་པུ་བྱས་ནས་སྡོད། རྐང་པ་ཨ་ནི་ཡར་ཙོག་པུ་བྱས་ནས་བྱས། ལག་ཐལ་མོ་སྦྱར། མདུན་ལ་ཡར་ཨ་ནི་བླ་མ་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་གསལ་བཏབ། རང་གི་མཐའ་འཁོར་ལ་ཡང་སེམས་ཅན་ཐམས་ཅད་ཨ་ནི་གསལ་བཏབ། ད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་ད་རིང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་མདུན་དུ། སེམས་ཅན་གྱི་ཆེད་དུ་བདག་གིས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་མདུན་དུ། བླ་མ་རྒྱལ་བ་སྲས་དང་བཅས་པའི་མདུན་དུ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་བསམ་པའི་ཐོག་ནས་ཡང་རྗེས་ཟློས་གནང་ཤོག་ཨ། འོ། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། འོ་ད་འདི་ཡན་ཆད་ཀྱིས་ལན་དང་པོ་སོང་ནས། ལན་གཉིས་པས་ཀྱང་རྗེས་ཟློས་མཛོད། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། འོ་ད་འདི་ཡན་ཆད་ཀྱི་ལན་གཉིས་སོང་རེད། ད་ལན་གསུམ་པ་དེ་ལ་དོ་དོ་ཏན་ཏན་བྱས་ནས། ཨ་ལས་ངེད་ལ་ཚིག་འགྲེལ་མདོར་ཙམ་ཞུས་ན། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ་ཟེར་དུས། མདུན་ན་བཞུགས་པའི་བླ་མ་རྒྱལ་བ་སྲས་བཅས་ཀྱིས་ང་ལ་ཡང་དགོངས་པ་བཞེས་རོགས་བྱེད། བསམ་བློ་གཏོང་རོགས་བྱེད་ཟེར་ནས་ཞུ་སྐུལ་བྱས། གཉིས་པ་དེ་ལ་དཔེ་བཀོད་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར་ཟེར་དུས། སྔར་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཙམ་མ་ཡིན་པར་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཇི་ལྟར་བསླབ་པ་ནང་བཞིན་ཟེར་ནས་དཔེ་བཀོད། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་དུས། ང་རང་ཡིན་པ་ཡིན་ན་ཡང་ཕྱོགས་བཅུའི་རྒྱལ་བ་བླ་མ་རྒྱལ་བ་སྲས་དང་བཅས་པ་དཔང་པོ་ལ་བཞག་ནས་ཁྱེད་རང་གི་དྲུང་དུ། ཨ་ནི་ངས་མ་ནམ་མཁའ་དང་མཉམ་པའི་སེམས་ཅན་རྣམས་སྡུག་བསྔལ་ལས་བསྒྲལ་བདེ་བ་ལ་བཀོད་པར་བྱ་བའི་ཆེད་དུ། ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡིན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཙམ་མ་ཡིན་པར། ཨ་ནི་ཁྱེད་རང་ཚོ་དཔང་པོ་ལ་བཞག་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས། བྱང་ཆུབ་སེམས་དཔའི་གི་བསླབ་བྱ། དགག་པའི་བསླབ་བྱ་རྩ་ལྟུང་18་ཉེས་བྱས་46་ལ་སོགས་པ་སྤངས་པ་དང་། སྒྲུབ་པའི་བསླབ་བྱ་སྦྱིན་སོགས་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ། ཨ་ནི་བསླབ་བྱ་འདི་གྱད་དེ་ཁས་ལེན་ནས་ཉམས་ལེན་བྱེད་ཀྱི་ཡིན། ལག་ལེན་བསྟར་གྱི་ཡིན་ཟེར་ནས་འདུག་བྱས་ནས་ད་དམ་བཅའ་བྱེད་ཀྱི་ཡོད་རེད། དེ་འདྲའི་གི་དེ་ནི་ཚིག་དོན་དྲན་བཞིན་པའི་སྒོ་ནས། དེ་ནི་ལན་གསུམ་པའི་རྗེས་ཟློས་མཛད་རྒྱུ་དང་། ཐ་མ་དེ་ལ་རིམ་པ་བཞིན་དུ་བསླབ་པར་བགྱི་ཞེས་པའི་སྐབས་ལ། ཨ་ནི་སོ་སོའི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ། ཚིག་གི་ཐ་མ་རིམ་པ་བཞིན་དུ་བསླབ་པར་བགྱི་ཞེས་པའི་སྐབས་ལ། ཨ་ནི་སོ་སོའི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་ཐོབ་སོང་བསམ་པའི་མོས་པ་གནང་རྒྱུ་ཡིན་པ་རེད། ཨ་ནི་དེའི་གཞུག་གུ་ལ་བྱང་ཆུབ་སེམས་མཆོག་རིན་པོ་ཆེའི་ཞེས་སོགས་ཤོ་ལོ་ཀ་གཅིག་དེ་རྗེས་ཟློས་གནང་ཡ་དང་། དེའི་གཞུག་གུ་ལ་ཡ་ཨ་ནི་དེང་འདིར་བདག་ཚེ་འབྲས་བུ་ཡོད་ཟེར་ཡ་དེ་ཚོ་རྗེས་ཟློས་གནང་གི་ཡིན་པ་རེད། ཨོ་འདུག་སེ་བྱས་ནས་དེ་ནི་ཚང་མས་གང་གཟབ་གཟབ་གནང་བྱས། ད་ལན་གསུམ་པ་དེའི་ཁ་ཐུག་དེ་གཟབ་གཟབ་བྱས་ནས་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཐོབ་པ་ཅིག་མཛད་དགོས་ཀྱི་ཡོད་རེད། འོ་ད་ཚང་མས་དེ་ལ་དཔག་པའི་དགོངས་པ་བཞེས་ནས་གྲ་སྒྲིག་གནང་ཨ། འོ་ལགས་སོ། འོ་ད་ལག་ཐལ་མོ་སྦྱར་ནས་གསུང་རོགས་གནང་། ལན་གཉིས་པ་གསུངས་ནས་ལན་གསུམ་པས་ཀྱང་རྗེས་ཟློས་མཛོད། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། འོ་ད་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་ཐོབ་སོང་བསམ་པ་འབད་པ་ཡག་པོ་གནང་ཨ། དེ་འདྲ་བའི་བྱང་ཆུབ་ཀྱི་སེམས་འདི་སྐྱེས་ནས་བྱང་ཆུབ་སེམས་དཔའི་སྡོམ་པ་རྣམ་པར་དག་པ་ཞིག་རང་གི་རྒྱུད་ལ་ཐོབ་སོང་། སྡོམ་པ་དེ་དུས་ནམ་ཡང་མི་བཏང་བསམ་པ་ཅིག་བྱས་ནས། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཡང་བསླབ་ཀྱི་ཡིན་ཟེར་ནས་ཁས་ལེན་བྱས་པ་ནང་བྱང་ཆུབ་སེམས་དཔའི་བསླབ་བྱ་ལ་བསླབ་ཀྱི་ཡིན་ཟེར་དགོངས་པ་བཞེས་ནས་རྗེས་ཟློས་གནང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། རྗེས་ཟློས་མུ་མཐུད་ནས་གནང་། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། མུ་མཐུད་ནས་གནང་ཤོག་ཨ། རྗེས་ཟློས། དེང་འདིར་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པ་མི་འགྱུར་དེ་ལྟར་བྱ། འོ་ལགས་སོ། ད་འདི་ཡན་ཆད་ཀྱི་དངོས་གཞི་སྨོན་སེམས་དམ་བཅའ་ཅན་དང་བྱང་ཆུབ་སེམས་དཔའི་སྡོམ་པ་ཕུལ་ཡ་དེ་གྲུབ་སོང་། ད་དེ་ནས་ཐ་མ་མཇུག་ཏུ་དགེ་བ། ང་རང་ཚོ་ཚང་མ་བསྔོ་བ་སྨོན་ལམ། འོ་ད་ཐ་མ་མཇུག་ཏུ་དགེ་བ་བསྔོ་བ་སྨོན་ལམ་གནང་ན་ཡང་རེད། ད་དེ་དུས་ཚང་མ་མར་བཞུགས་བྱས་ལག་ཐལ་མོ་སྦྱར་ནས་བསྔོ་བ་སྨོན་ལམ་གནང་ན་འགྲིག་གི་རེད། འོ་ད་འདུག་སེ་གནང་རོགས་ཨ། འོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། འོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ། འགྲོ་བ་ཇི་སྲིད་གནས་གྱུར། དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། སྨོན་ལམ་འགྲུབ་པའི་སྔགས། ཨོཾ་དུ་རུ་དུ་རུ་ཛ་ཡ་མུ་ཁེ་སྭཱ་ཧཱ། ཨོཾ་དུ་རུ་དུ་རུ་ཛ་ཡ་མུ་ཁེ། ཨོཾ་དུ་རུ་དུ་རུ་ཛ་ཡ་མུ་ཁེ་སྭཱ་ཧཱ། འོ་ལགས་སོ། ད་འདི་ཡན་ཆད་ཀྱི་ད་རིང་ཚེས་པ་15་ལ་ཡ། ཨ་ནི་ཅིག་གི་སྦྱོར་དངོས་མཇུག་གསུམ་ཚང་བ། སྔོན་འགྲོ་དངོས་གཞི་རྗེས་གསུམ་ཚང་བའི་ཐོག་ནས་སྨོན་སེམས་དམ་བཅའ་ཅན་དང་བྱང་ཆུབ་སེམས་དཔའི་སྡོམ་པ་ཨ་ནི་ཕར་ ད་ཕུལ་ཡག་དང་བཞེས་ཡག་དེ་གས་དེ་ཚང་མ་ལེགས་པར་གྲུབ་སོང་། ཨ་ནི་ཅིག་གི་ཞེ་དྲག་གི་ཡག་པོ་བྱུང་སོང་། ཁྱེད་རང་ཚོས་ཡག་པོ་བྱུང་བའི་རེ་བ་ཡོད། ད་ད་ལྟ་ངས་ཅིག་སྒོམ་རྒྱག་སྟངས་བསླབ་པ་དེ་གས་དེ་རྒྱུན་ལྡན་ནས་བལྟས་ཏེ་སྒོམ་ཐུབ་པ་ཡིན་ན། ཨ་ནི་སེམས་དེ་དཔེ་ཇེ་བཟང་ཇེ་བཟང་ལ་འགྲོ་ཡ། བྱང་ཆུབ་སེམས་དཔའ་ནང་བཞིན་ཆགས་ཡ་དེ་འདྲས་ལ་ཞེ་དྲག་ཁྱད་པར་ཡོད་རེད། ཧོ་དེ་གས་མུ་མཐུད་ནས་ཨ་ནི་རྒྱུན་ལྡན་ནས་ཉམས་ལེན་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ཚང་མ་ལ་རྗེས་སུ་ཡི་རང་དང་འབྲེལ་སླར་ཡང་བཀྲ་ཤིས་བདེ་ལེགས་དང་བདེ་སྐྱིད་ཀུན་ཏུ་རྒྱས་པའི་སྨོན་ལམ་ཞུ་རྒྱུ་ཡིན། གཞུག་མ་མཇལ་ཡོང་། ཐུགས་རྗེ་ཆེ་གནང་།